བརྒྱད་དང་དྲུག་ལ་ཡང་རྡོ་རྗེ་སློབ་དཔོན་གྱི་མཚན་གནས་གནང་བྱས་འདུག་སེ་རེད། ཨ་ནི་ད་དེ་དགོན་པ་ཡང་ཕྱག་བཏབ་ནས་ད་དགེ་འདུན་པ་མང་པོ་ཚོ་བསྡུ་རུབ་གནང་། ཨ་ནི་བསླབ་པ་སློབ་སྦྱོང་སྤྲད། དེ་ནས་ཡང་རིམ་པས་ཐོན་བྱས་ད་ད་ལྟ་བསླབ་པ་སློབ་གཉེར་ཡང་མཐར་ཕྱིན། ཨ་ནི་ད་ག་ནང་བཞིན་རྡོ་རྗེ་སློབ་དཔོན་དུ་འོས་པའི་དགོས་པའི་བསྙེན་སྒྲུབ་ཀྱི་རིམ་པ་དེ་ཚོ་ཡང་ལེགས་པར་གྲུབ་ནས་ད་རིང་དྲུག་ལ་ཡང་རྡོ་རྗེ་སློབ་དཔོན་འདུག་སེ་མཚན་གནས་གནང་ཐུབ་པ་ནི་ཞེ་དྲག་དགའ་པོ་བྱུང་། ཞེ་དྲག་ཡག་པོ་རེད་ཤག་དེ་ཡིན་དུས་ཚང་མ་ལོ་ལ་ཡང་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡག་ཡིན། ཨ་ནི་ད་ཁྱེད་རང་རྣམ་པ་ཆུང་ཆུང་སྐབས་ནས་དེ་དགོན་པའི་ནང་ལ་ཡང་འཚར་ལོངས་བྱས། སློབ་སྦྱོང་མཐར་ཕྱིན། ད་ད་ལྟ་ཅིག་ད་དཀྱིལ་འཁོར་སྒྲུབ་མཆོད་ལ་སོགས་པའི་དེ་འདྲའི་གི་རྡོ་རྗེ་སློབ་དཔོན་གྱི་ཁུར་བཞེས་ཡག་གི་དུས་སྐབས་ལ་སླེབས་ནས་འདུག་སེ་ཡིན་པ་དེ་ཞེ་དྲག་ཡག་པོ་རེད། ད་དུང་ཡིན་ན་ཡང་གཙོ་བོ་ཅིག་རང་རང་གིས་ཁས་བླངས་པའི་བསླབ་སྡོམ་ལ་གཅེས་སྤྲས་ཡག་པོ་བྱེད་ཡག་དང་། ཨ་ནི་སྒོས་སུ་ད་ཆོ་ག་འདོན་པའི་སྐབས་སུ་ཅིག་ཆོ་ག་ཚིག་རྐྱང་དུ་མ་སོང་བ་ཅིག་རྣམ་བཤད་རེད། ལྷན་ཐབས་རེད། དེ་རྗེས་ལས་པའི་ཡང་ནས་ཡང་དུ་གཟིགས་ཅིག་གང་ལྟར་ཅིག་ཆོ་ག་དངོས་གནས་དོན་དང་ལྡན་པ་ཅིག་ཡོང་ཐུབ་ཡག་ལ་ཡང་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡག་ཡིན། ད་ད་ལྟ་ང་རང་ཚོའི་བར་ད་མི་ཐོག་ཡང་རིམ་པས་མི་བརྗེ་འགྲོ་གི་ཡོད་རེད། ཨ་ནི་རྒན་པ་ཚོའི་མཚམས་ནས་ལ་ད་གཞོན་པ་ཚོའི་ཡང་ཁུར་འགན་བཞེས་ཡག་གི་དུས་སྐབས་ལ་སླེབས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་ད་ལྟ་ཡང་མཚན་གནས་འདུག་སེ་གནང་བ་དེ་བྱས་བྱས་ཞེ་དྲག་ཡག་པོ་བྱུང་ཤག་ད་ད་དུང་ཡིན་ན་ཡང་མུ་མཐུད་ནས་ཨ་ནི་གང་ཞུ་རེ་ཞིག་ཁུར་འགན་བཞེས་ཡག་དེ་གྱད་དེ་དངོས་གནས་དྲང་གནས་ཡིན་པས་ཚད་ལོངས་པ་ཅིག་ཚད་དང་ལྡན་པ་ཅིག་ཡོང་ཡག་ལ་ཁུར་བཞེས་ཡག་དང་། མ་འོངས་པ་ནས་ད་གྲྭ་རྒྱུན་རྒན་པ་གཞོན་པ་ཚོ་ཡིན་ན་ཡང་མུ་མཐུད་ནས་དགོན་པ་འདི་རང་གི་ནང་ལ་ཡང་འཚར་ལོངས་ཕྱིན་བྱས་ཨ་ནི་ཅིག་ཆོ་ག་ཕྱག་ལེན་རེད། མཚམས་བསྙེན་སྒྲུབ་རེད། སློབ་སྦྱོང་རེད། གང་ཅིའི་ཐོག་ནས་ཕ་གི་མཐར་ཕྱིན་ནས་རིམ་པས་ཡང་རིམ་གྱིས་ཚང་མ་ལོག་ཐུབ། འདི་ལྟ་བུའི་ཨ་ནི་མཚན་གནས་དང་ལས་འགན་འཁྱེར་ཐུབ་པ་གི་ཚང་མས་ཐུགས་རེ་འདུན་གནང་རོགས་གནང་ཞུ་ཡག་ཡིན། ཨ་ནི་ད་ང་ཚོ་གང་ཞུ་རེ་ཅིག་མི་ཐོག་རིམ་པ་བརྗེ་འགྲོ་གི་ཡོད་རེད། ད་རྒན་པ་ཚོ་ཡང་རིམ་པས་རིམ་པས་ཡར་འགྲོ་གི་ཡོད་རེད། ད་གཞོན་པ་ཚོ་གི་དུས་ལ་བབ་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ངེས་པར་དུ་ད་དེ་ཡི་གེ་དེ་བར་དུ་ད་བསྟན་པ་ཟེར་ཡག་དེ་ང་ཚོ་ཕྱིའི་གང་ཞུ་ཅིག་ཁྲག་སེང་གཅིག་པོ་མ་རེད། གཙོ་ཆེ་ཤོས་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ། དེའི་ནང་དུ་ལུང་གི་བསྟན་པ་ཟེར་ཡག་དེ་ད་ང་ཚོ་སློབ་སྦྱོང་བྱེད་ཡག་དེ་ཡིན་པ་རེད། སློབ་ཆོ་ག་ཕྱག་ལེན་གྱིས་མཚོན་པའི་ད་གཞུང་དོན་སློབ་གཉེར་ཐོས་བསམ་བྱེད་ཡག་དེ། རྟོགས་པའི་བསྟན་པ་ཟེར་ཡག་དེ་སོ་སོས་ཉམས་ལེན་བྱས་ནས་གང་གང་སློབ་གཉེར་ཐོས་བསམ་བྱས་པ་དེ་ཉམས་ལེན་བྱས་བྱས་དེ་བྱས་པ་ཡིན་ན། ཨ་ནི་བསྟན་པ་ལུང་རྟོགས་ཀྱི་བསྟན་པ་ཡིན་ཏེ་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་དགོས་གསུངས་པ་རེད། བཤད་སྒྲུབ་གཉིས་ཀྱི་ནང་ནས་སྒྲུབ་པ་ཟེར་ཡག་དེ་ད་ང་རང་ཚོ་གཙོ་བོ་བསྟན་པ་མཐར་ཐུག་གི་ཕ་གི་ཉམས་བཞེས་གནང་ཡག་དེ་དེ་སྔགས་ཀྱི་ཐོག་ལ་གནང་ཡག་ཡིན་དུས་ཙང་ནས་སྔགས་ཀྱི་ཐོག་ད་ཆོ་ག་ཕྱག་ལེན་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་མཚམས་བསྙེན་སྒྲུབ་གནང་ཡག་རེད། ལྷག་པར་དུ་ཡང་དེ་ནི་ཆོ་ག་ཕྱག་ལེན་གྱི་རིམ་པ་དེ་གྱད་དེ་ཅིག་ཕྱིའི་གང་སོང་རེ་ཅིག་འདོན་པ་འདོན་པ་དང་ཕྱག་རྒྱ་བཅས་པ་གཅིག་པོ་མ་ཡིན་པ་དམིགས་པ་བྱེད་ཡག་རེད། ཏིང་ངེ་འཛིན་རེད། དེ་གྱད་དེ་ཕ་གི་ཚད་ལོངས་པ་ཞིག་བྱུང་བ་ཡིན་ན་དེ་དངོས་གནས་དྲང་གནས་རྗེ་བཙུན་གོང་མ་ཚོ་གི་ཕ་གི་རྣམ་ཐར་ལ་རྗེས་སུ་སློབ་ཐུབ་པའི་ཡོང་ཐུབ་པ་ཅིག་ཡོང་ཡ་བྱུང་བ་ཡིན་ན། ཨ་ནི་རང་གི་རང་ཉིད་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཕ་གི་ནང་གི་གང་སོང་རེ་ཅིག་ཉམས་དང་རྟོགས་པ་ཡིན་ན་གོང་ནས་གོང་དུ་འཕེལ་ཐུབ་ཀྱི་རེད་ལ། བསྟན་པ་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་བཤད་སྒྲུབ་གཉིས་ཀྱི་སྒོ་ནས་བསྟན་པ་འཛིན་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་བསྟན་པ་ཚད་ལོངས་པ་ཅིག་ཡོང་ཡ་རེད་ཤག་དེ་འདྲ་ཡིན་དུས་ད་ནི་དེ་དོན་ཡིན་དུས་ཚང་མ་ལོག་གི་ཐུགས་ལ་འཇགས་པའི་ཐོག་ནས་ཕྱག་ལེན་དུ་ཅིས་ཀྱང་ཕ་གི་བསྟར་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།